ས་ཆ་ཞིག་མེད་པའི་ཕྱིར། ཕྱིར་ཕྱིར་ཡ། ད་རྟགས་ཀྱི་མཚན་ཉིད་རྟགས་དབྱེ་བ་རྟགས་ཀྱི་ཆོས་དེ་སྐད་བཤད་པ་དང་གསུམ་ལ། ད་བྱ་བ་མ་ཡིན་པ་དག་དེའང་གཉིས་པ་རྟགས་ཀྱི་དབྱེ་བ་བཤད་པའི་སྐབས་སུ་ཡང་ས་ཆ་ཞིག་མེད་པའི་ཕྱིར། རྟགས་ཡང་དག་དང་། དེའི་ལྡོག་ཕྱོགས་རྟགས་ལྟར་སྣང་། རྟགས་ཡང་དག་བཤད་པ་ལ། དེ་ལ་འོ་ར་དེ་ལ་ཁ་ཅིག་དང་རང་ལུགས་གཉིས་ཀས་དང་པོ་ཁ་ཅིག་གིས་དོན་གཉིས་པ་དེ་ལ་རང་ལུགས་ཟེར་ཡོང་དུས་དེ་ལ་དང་པོ་མ་རིག་པ་ཟེར་བ། ད་དེ་དང་མཉམ་དུ་ལ་ཁྱོད་ཀྱི་ཡོད་ར། རང་ལུགས་དང་གཉིས་མ་ན། མ་རེད། དང་པོ་མ་རིག་པ་ཟེར་ཡོད་ར། དང་པོ་མ་རིག་པ་ཨ་ནི་དེ་དང་མཉམ་དུ་ལ་ག་རེ་ཡོང་དུས་ཡིན་ཡིན་དེ་ནས་རྣམ་ཤེས་དེ་ནས་ཟེར་གཅིག་ཤར་བ། རེད་བ། དང་པོ་ནི་སྐྱབས་སུ་ཚེ། སྐྱབས་ཀྱི་ཚེ། སྐྱབས་སུ་འགྲོ་ཚུལ། སྐྱབས་དང་གསུམ་བཞག་པ། ཡང་ང་ཡི་ཚེ་དང་སྐྱབས་ཀྱི་ཚེ། རྟགས་ཆོས་ཅན། རྟག་པ་ཡིན་པར་ཐལ། དངོས་པོ་མ་ཡིན་པའི་ཕྱིར་ཏེ་ཐལ་འགྱུར་དེ་ཆོས་ཅན། དགག་བྱ་དོན་མེད་དགོས་རང་བཞིན་མེད་པའི་དགག་བྱ་དོན་མེད་དགོས་ཐལ་འགྱུར་ཡིན་པར་ཐལ། ཨོ་ཡ། རྟག་པ་ཡིན་པར་ཐལ། དངོས་པོ་མ་ཡིན་པའི་ཕྱིར་ཏེ་ཐལ་འགྱུར་དེ་ཆོས་ཅན། དགག་བྱ་དོན་མེད་པའི་དགག་བྱ་མེད་པའི་ཐལ་འགྱུར། ཡིན་པར་ཐལ། ཁྱེད་ཀྱི་ཆོས་དེ། མི་རྟག་པ་དེ། དེ་དང་ག་ལོར། ཨ་ནི་རྟག་པ་ཡིན་པར་ཐལ། དེ་དང་དེ་ཆོས་དེ་དགག་བྱ་ཁྱེད་ཀྱི་ཆོས་དེ་མི་རྟག་པ་དེ། རང་ལུགས་ཀྱི་ཆོས་དེ། དེ་དང་ག་ལོར། མི་རྟག་པ་དེ། དེ་དང་ག་ལོར། རྟག་པ་དེ། དེ་དང་ག་ལོར་རྟག་པ་དེ། དེ་ཁྱབ་བྱ་དང་དངོས་པོ་མ་ཡིན་པ་དེ་དགག་བྱ་དེ། དེའི་ཕྱིར། ཁྱོད་ལ་དེ་ནི་ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་རྒྱུད་ལ་ཤ་ཟ་ངེས་པའི་ཁྱད་ཆོས་དེ་ཡོད་པ་དེ་དགག་བྱའི་ཆོས་སུ་སོང་སྟེ། ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་རྒྱུད་ལ་ཤ་ཟ་ངེས་པའི་ཁྱད་ཆོས་དེ་ཡོད་པ་དེ། ཁྱོད་ལ་དེ་ནི་དགག་བྱའི་ཆོས་ཡིན་པའི་ཕྱིར་ཏེ། མ་ཡིན་པར་ཐལ། མ་ཡིན་པར་ཐལ། ཤ་ཟ་ཆོས་ཅན། ཤ་ཟ་ཆོས་ཅན། ཁྱོད་ལ་དེ་ནི་དགག་བྱའི་ཆོས་སུ་སོང་སྟེ། ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་རྒྱུད་ལ་ཤ་ཟ་ངེས་པའི་ཁྱད་ཆོས་དེ་ཡོད་པ་དེ། ཡོད་པ་དེ། དགག་བྱའི་ཆོས་སུ་སོང་སྟེ། ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་རྒྱུད་ལ་ཤ་ཟ་ངེས་པའི་ཁྱད་ཆོས་དེ་ཡོད་པ་དེ། དགག་བྱའི་ཆོས་ཡིན་པའི་ཕྱིར་ཏེ། མ་ཡིན་པར་ཐལ། འོ་ཡིན་པ་ཡིན་ན། ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་རྒྱུད་ལ་ཤ་ཟ་ངེས་པའི་ཁྱད་ཆོས་དེ་ཡོད་པ་དེ། དེ་ནི་ཕྱི་རྒོལ་ཡང་དག་གི་ངོར་དགག་བྱའི་ཆོས་ཡིན་ན། ཤ་ཟ། ཤ་ཟ་གི་སྦྱོར་བ་དེ་སྒྲུབ་ཀྱི་ཆོས་ཅན། སྦྱོར་བ་དེ་སྒྲུབ་ཀྱི་དགག་བྱའི་ཆོས་ཡིན་པ་ཡིན་ན། ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་རྒྱུད་ལ་ཤ་ཟ་ངེས་པའི་ཁྱད་ཆོས་དེ་ཡོད་པ་དེ། དགག་བྱའི་ཆོས་སུ་སོང་། ཁྱབ་ཐལ། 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 དེ་རོ། དེ་རོ། ཡིན་པ་ཡིན་ན་ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་ཆོས་ཅན། ཁྱོད་ལ་ཡང་ཁྱོད་ལ་དེ་ནི་ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་རྒྱུད་ལ་ཤ་ཟ་ངེས་པའི་ཁྱད་ཆོས་དེ་ཡོད་པ་དེ། དགག་བྱའི་ཆོས་སུ་སོང་བར་ཐལ། སོང་བར་ཐལ། ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་རྒྱུད་ལ་ཤ་ཟ་ངེས་པའི་ཁྱད་ཆོས་དེ་ཡོད་པ་དེ། དེ་ཚེ་ཕྱི་རྒོལ་ཡང་དག་གི་ངོར་དགག་བྱའི་ཆོས་ཡིན་ཕྱིར། ཁྱབ་པ་ཅན། དགག་བྱའི་ཆོས་ཡིན་ཕྱིར། ཁྱབ་པ་ཅན། དགག་བྱའི་ཆོས་སུ་སོང་བར་ཐལ། ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་རྒྱུད་ལ་ཤ་ཟ་ངེས་པའི་ཁྱད་ཆོས་དེ་ཡོད་པ་དེ། དེ་ཚེ་ཕྱི་རྒོལ་ཡང་དག་གི་ངོར་དགག་བྱའི་ཆོས་ཡིན་ཕྱིར། དགག་བྱའི་ཆོས་ཡིན་ཕྱིར། རྟགས་མ་གྲུབ་ན་རྩ་ནས་ཁྱབ་མ་ཐུབ་པ། ད་ཐལ་ཡང་། འདིར་མ་ཆགས་ཟེར་བ། ལ་ལ། འདིར་མ་ཆགས་ཟེར་བ། འདིར་མ་ཆགས་འདིར་ཡོད་ར་བ། ཤ་ཚ་ཆོས་འཁོར་ཡིན་ཕྱིར། ཐལ་འགྱུར་ཡང་ན་ཁ་ཅིག་མདོ་སྡེ་ཚིག་ཏུ་སྨྲ་བ་ཡིན་པས་མ་ཁྱབ། ཡང་བ་ཡང་ཡང་ན་ཡིན་པར་ཐལ་ཞེས་ད་སུ་མ་ཚང་བ་ཞེས་དང་། སྒྲ་ཆོས་ཅན་རྟག་པ་ཡིན་པར་ཐལ། དངོས་པོ་མ་ཡིན་པའི་ཕྱིར། ཡང་ན་སྒྲ་ཆོས་ཅན་རྟག་པ་ཡིན་པར་ཐལ། མ་བྱས་པ་ཡིན་པའི་ཕྱིར། ཡང་ན་སྒྲ་ཆོས་ཅན་རྟག་པ་ཡིན་པར་ཐལ། དེ་ཆོས་ཅན་ཐལ་འགྱུར་རྟག་པ་ཡིན་པར་ཐལ། དངོས་པོ་མ་ཡིན་པའི་ཕྱིར་ཞེས་པའི་ཐལ་འགྱུར་ལྟག་མ་མདོ་སྡེ་ཚིག་ཏུ་སྨྲ་བ་རེད། ཐལ་འགྱུར་ཡང་དག་མ་ཡིན་རྩ་ང་མདོ་སྡེ་ཚིག་ཏུ་སྨྲ་བའི་ཐལ་འགྱུར་མ་རེད། ག་རེ་ཟེར་བ་ཐལ་འགྱུར། དོན་དག་དེ་ཚང་བ་ཡིན་པར་ཐལ། ཨ་ནི་ཅི་ཡིན་པ་ན། ཨ་ནི་གི་རྟགས་ཡང་ཨ་ནི་གི་རྟགས་ཡང་འདི་གི་ཚང་བ་ཡིན་དགོས་ཞེས་ཡིན་པའི་ཕྱིར། ཆ་བ་བར་དང་དཔེ་ཆ་ཆ་མེད་པ་དང་དེ་ཆ་བ་དང་དེ་ཆ་བ་དང་ཡིན། ཨ་ཅག་ནང་དུ་དེ་ཆ་དང་ག་དེ་དང་མ་ཤེས་པ་ཡང་ཡོངས་འཛིན་རིགས་སུ་ཐུན་མོང་དབང་པོ་ཡིན་པས། འཁོར་བར་འཁོར་སོགས་དེ་ནི་གི་ཚེ་བའི་ཡོངས་འཛིན་དུ་རེད། རྟགས་ཆོས་ཅན་མ་བྱས་པ་ཡིན་པར་ཐལ། རྟག་པ་ཡིན་པའི་ཞེས་པའི་ཐལ་འགྱུར་དེ་ཆོས་ཅན། རང་བྱུང་ཐུབ་ཆེན་འཕེན་པའི་ཐལ་འགྱུར་ཡང་དག་ཡིན་པར་ཐལ། རང་ཉིད་རྟགས་ཡིན་རྟགས་ཡིན་རང་ཉིད་རང་བྱུང་འཕེན་པའི་རྟགས་ཡིན་ཏེ། རྟགས་ཡིན་ཏེ་ཁྱབ་པའི་ཐལ་འགྱུར་ཡིན་པའི་ཕྱིར་ཞེས་པའི་ཕྱིར། ཁྱབ་པ་མ་བྱུང་རོགས་ཅི། དཔེ་ཆ་ཆ་དཔེ་ཆ་དང་ཡིན་པར་ཐལ། ཡིན་པར་ཐལ། ཞེས་གསུངས་པའི་ཕྱིར་བ་ཡིན། ཤ་ལུ། ང་ཚོ་དུ་ཡོད་ཚད་ནི་གང་ཟག་བདག་མེད་དང་། ཕུང་པོ་དང་ངོ་བོ་ཆོས་ཅན། ཕུང་པོ་དང་ངོ་བོ་ཆོས་ཅན། བདག་མེད་དང་གང་དུ་འཇོག་པའི་གང་ཟག་གི་བདག་དེ། ཡི་གེ་ཐོས་པའི་གང་ཟག་གི་བདག་དེ། ཅི་ཞིག་གཞན་མ་ཞིག་གཞན་རང་ཡོད་པ་ཅི་རང་རྣམ་པ་པོ་བ་དེ་ཆོས་ཅན། གང་ཟག་གི་བདག་ཅི་ཞིག་རང་རྐྱ་ཐུབ་པའི་རང་རྐྱ་ཐུབ་པའི་གང་ཟག་གི་བདག་དེ་ཆོས་ཅན། གང་ཟག་གི་བདག་ཡོད་པ་ཅི་ཞིག་རེད། དེ་ལྟ་བ་དེ་ཆོས་ཅན། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་གཉིས་ཀ་ཁྱད་ཡིན་པའི་ཕྱིར། གང་ཟག་གི་བདག་དང་ཆོས་ཀྱི་བདག་མེད་གཉིས་ཀ་ཁྱད་ཡིན་པའི་ཕྱིར། ཡིན་པ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དེ་ཆོས་ཅན། ཆོས་ཀྱི་བདག་ཡིན་པའི་ཕྱིར། ཆོས་ཀྱི་བདག་ཡིན་པའི་ཕྱིར། རྟགས་ཡང་དག་ཡིན་ཕྱིར་ཡིན་པའི་ཕྱིར། རྟགས་ཡང་དག་མ་ཡིན་པར་ཐལ་ཡང་ཟེར། ཡང་དེ་ལྟ་བས་ཡང་ཆོས་ཅན་ལ། ཕྱོགས་ཆོས་མ་གྲུབ་པའི་ཕྱིར། ཕྱོགས་ཆོས་མ་གྲུབ་པ་ཕྱོགས་ཆོས་ཁོ་རང་། ཕྱོགས་ཆོས་མ་གྲུབ་པ་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཡོད་པའི་ཕྱིར། ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཡོད་པའི་ཕྱིར། མེད་པར་རྟོགས་ན། རང་སོ་ཇི་ལྟར་རྟོགས་པའི་འདི་དང་ཆོས་ཅན་ཆོས་ཅན་སོང་བའི་གང་ཟག་འདི་དང་ཆོས་ཅན་ཆོས་ཅན་སོང་བའི་གང་ཟག་ན་གི། གཞི་ལམ་འབྲས་གསུམ་སྟེང་དུ་འོ་ཟེར་ར། དེ་ནས་ཀྱི་དུ་མ་མེད་པ་རྟོགས་ན། གཞི་ལམ་འབྲས་གསུམ་དེའི་སྟེང་དུ་དུ་མ་རྟོགས་ན། དུ་མ་མ་གྲུབ་པ་རྟོགས་པ་ཡིན་པའི་ཕྱིར། རྟོགས་ར། གཞི་ལམ་འབྲས་གསུམ་སྟེང་དུ་དུ་མ་མ་གྲུབ་པ་རྟོགས་ས། ད་དེ་རུ་ཕྱི་མ་ཡང་དེ་ལ་ཡིན་ད། གཞི་ལམ་འབྲས་གསུམ་ཆོས་ཅན་དུ་མ་མ་གྲུབ་སྟེ་དུ་མ་གྲུབ་པའི་ཕྱིར་ན་དུ་མ་གང་དུ་མ་གྲུབ་པའི་ཕྱིར་ཞེས་པ་དེ་རྟགས་དང་མེད་པ་དང་། ཆོས་ཉིད་དེ་ལ། ཆོས་ཉིད་སྣང་བ་ཁྱོད་སྣང་བ་གང་། ཆོས་ཉིད་སྣང་བ་གང་ཞིག་ཆོས་ཉིད་དེ། ཆོས་ཉིད་དེ་ཤེས་ལྡན་ཡིན་པར་ཐལ། ཁྱོད་སྣང་བ། འཕགས་པའི་མཉམ་གཞག་ཡེ་ཤེས་དེ་ལ་ཁྱོད་སྣང་བ་རང་མཚན་ཆོས་ཉིད་ཆོས་ཡིན་པ་གང་ཞིག་ཆོས་ཉིད་སྣང་སོང་ན་ཆོས་ཉིད་ཆོས་སྣང་བའི་ཆ་ནས་འདི་མ་ཆོག་ལ་མེད་ད། འོ་ད་ཁྱོད་ག་རེ་མ་རེད་ད། ཁྱོད་ག་རེ་བུ་རྒྱུ་ཡོད་རེད་གསུངས་དུས་ཙམ་པ་ལ། སྟོང་པ་སྟོང་པ། འོ་དེ་རེད་སོང་ན། འོ་དེ་རེད། འོ་ད་འཕགས་པའི་མཉམ་ཆོས་ཉིད་རྗེས་སུ་འཕགས་པའི་མཉམ་གཞག་ཡེ་ཤེས་དེ་ལ་ཆོས་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བའི་ཆ་མེད་པའི་ཕྱིར། མེད། མེད་རྟགས་ཀྱིས་མེད་པར་རྟོགས་པའི་ཚད་མ་ཡོད་པའི་ཕྱིར། ཡོད། ཡོད་རྟགས་ཀྱིས་མེད་པར་རྟོགས་པའི་ཚད་མ་ཡོད་པའི་ཕྱིར། སྣང་བ་ཆོས་ཅན་སོང་བ་ཡིན་ན་མེད་པ་ཡིན་པ་སོང་། སྣང་སོང་ན། ཆོས་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བའི་ཆ་ལ་ཚད་མས་གནོད་པ་ཡོད་པའི་ཕྱིར། ཆོས་ཉིད་རྟོགས་པར་སྣང་བའི་ཆ་ལ་ཚད་མས་གནོད་པ་ཡོད་པའི་ཕྱིར། ཆོས་ཉིད་ཡོད་པར་སྣང་བའི་ཆ་ལ་ཚད་མས་གནོད་པ་ཡོད་པའི་དཔེར་ན་མི་རྟག་པ་རྟོགས་པའི་བློ་དེ་སྐབས་བྱེ་བྲག་སྨྲ་བའི་ལུགས་ལ་རིག་པ་ཡེ་ཤེས་རེད། རིག་པ་ཡེ་ཤེས་ཡིན་ལས་ཀྱི་མི་རྟག་16་གི་རྣམ་ཤེས་ཡིན་པས་ལབ་སོང་། ད་ལས་ཀྱི་མི་རྟག་16་གང་རུང་གི་རྣམ་ཤེས་དེ་ལ་རིག་པ་ཡེ་ཤེས་རྒྱག་དགོས་རེད། ཁུངས་ག་དེ་ལོག་ཕྱོགས་དེ་རིགས་པའི་མི་མཐུན་ཕྱོགས་ཆགས་ཡོད་རེད། དཔེར་ན་ཟག་བཅས་ཉེར་ལེན་ཕུང་པོ་ལ་དམིགས་ནས་དེ་རྟག་པར་འཛིན་པའི་རྟག་འཛིན་ཡོད་ར། དེ་ཨ་ནི་སྐབས་འདིར་རིགས་པའི་མི་མཐུན་ཕྱོགས་ཆགས་ཡོད་རེད། ཆགས་ཏེ་ཟག་བཅས་ཉེར་ལེན་ཕུང་པོ་མི་རྟག་པ་རྟོགས་པའི་བློ་དེ་ཨ་ནི་རེད། ད་ཟག་བཅས་ཉེར་ལེན་ཕུང་པོ་མི་རྟག་པ་རྟོགས་པའི་བློ་དེ་ལས་ཀྱི་རྣམ་ཤེས་ཡིན་པས། འགྲོ་རྩིས་མེད་པའི་ཕྱིར། མ་ཤེས་ལེན་གྱི་བློ་དང་། སོ་སོར་ཤེས་པ་ཟ་དགོས་སྙམ་པའི་བློ་དང་ཡང་ཟེར་ཡང་། ཞི་ལས་མ་ཤེས་པ་ཟ་དགོས་སྙམ་པའི་བློ་དེ་གཉིས་ཡང་ངོ་བོ་གཅིག་པ་འགྲོ་བས་མེད། ཡིན་གྱི་རེད། སོ་སོར་ཤེས་པ་དེ་དང་སོ་སོར་ཤེས་པ་ཟ་དགོས་སྙམ་པའི་བློ་དང་ཞི་ལས་མ་ཤེས་པ་ཟ་དགོས་སྙམ་པའི་བློ་དེ་གཉིས་གཅིག་ལ་ཤེས་པ་མེད། དེ་མེད་ན་ཡང་ཞི་ལས་མ་ཤེས་པ་ཟ་བ་དང་སོ་སོར་ཤེས་པ་ཟ་བའི་ཡང་ལྟུང་བ་དེ་གཉིས་གཅིག་ཀྱང་དུ་མེད་པ་མེད། ཅི་ཞིག་མེད་ད་དེ་གཉིས་ཀྱི་ལྟུང་བ་དེ་ཤེས་པ་ཙམ་མེད། དངོས་པོ་ཁོ་རང་ཞི་ལས་མ་ཤེས་པ། མེད་ཟེར་བ་དེ་གཉིས་ཤོག་མ་ཡིན་པ། ཐ་སྙད་མ་འདྲ། ཐ་སྙད་མ་འདྲ་བ་ད། ཕ་མེས་ལས་ཕ་མེས་ཐ་ད་ཨ་ནི་འོ་ལ་སོ་ལྷ་མེད་ཐ་སྙད་ལ་ཤེས་སོ། དེ་ལ་ཟེར་དེ་ཤེས་ད། བྱུང་བ་ཐམས་ཅད་ལ་སོ། ཐམས་ཅད་ཡོད། ཨ་ནི། དམ་བཅའ་བའི་ཆོས་ཀྱི་གང་དག་གི་གནས་སྐབས་སུ་རེད་བ། ལན་བརྒྱབ་ཤེས་པའི་གནས་སྐབས་སུ་ཡོད་པའི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན། ལན་བརྒྱབ་ཤེས་པའི་གནས་སྐབས་སུ། མ་རེད། ལན་བརྒྱབ་ཤེས་པའི་གནས་སྐབས་སུ། ཡང་ལན་བརྒྱབ་ཤེས་པའི་གནས་སྐབས་ཀྱི་དམ་བཅའ་བའི་ཆོས་ཀྱི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན། རྣམ་པར་རིག་བྱེད་མ་ཡིན་པའི་སོགས་ཡིན་པའི་ཕྱིར། རྣམ་པར་རིག་བྱེད་མ་ཡིན་པའི་སོགས། རྣམ་པར་རིག་བྱེད་མ་ཡིན་ཞེས་པའི་རིག་བྱེད་མ་ཡིན་སོགས་ཡིན་པའི་ཕྱིར། རིག་བྱེད་མ་ཡིན་ཟེར། ཡོད་ལ། ཁ་ཤོ་དང་རིག་བྱེད་ཞེས་པའི་རིག་བྱེད་དེ་ལ། ཡ། རིག་བྱེད་ཞེས་པ་དེ་ཡུལ་ཅན་ལ་གོ་ཡིན་པའི་ཕྱིར། རིག་བྱེད་ཟེར། ལ་འཁོར་ཡུལ་ལ་འཁོར་ཡུལ་ཅན་ཡུལ། ཨོ། རྣམ་པར་རིག་བྱེད་ཅེས་པའི་ར་དེ་རེག་ཅེས་པའི་ནང་ཚན་ལ། ཡ། བྱེད་པ་ཚད་མ་ཡ་དང་། རིག་པ་ཚད་མ། རྣམ་པར་རིག་བྱེད་ཡུལ་ཅན་དོན་གང་དེ་ཡིན་པ་དེ་རྣམ་པར་རིག་བྱེད་ལ་གོ་བ་ཡིན་ན། བྱེད་པ་ལ་གོ་ན། རྣམ་པར་རིག་བྱེད་ཀྱི་སོ་ཞེས་ཏེ་དེ་ཡ། རིག་པ་དེ་གི་ཡུལ་དུ་སོང་བའི་སོ་ལ་གོ་བྱེད་པ་དང་། མ་རེད་མ་རེད། ལག་པ་དེ་ཆོས་ཅན། རྣམ་པར་རིག་བྱེད་ཀྱི་སོ་མ་ཡིན་པ་དང་། སོ་མ་ཡིན་པ། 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 བུམ་པ་མེད་པ་མེད་པ་དང་བྱེད་པ་ཚུལ་མཐུན་བྱེད་པའི་ཚོར་བ་དེ་ཆོས་ཅན། རང་ཡུལ་དུ་བྱེད་པའི་ཚོར་བ་ལ་སོགས་པ་སྟོང་གསལ་ཚུལ་དུ་རྟོགས་པ་དང་། རང་ཡུལ་དུ་བྱེད་པའི་དེ་ཉིད་དེ་ཉིད་སྟོང་གསལ་ཚུལ་རྟོགས་པ་དང་། རྟོགས་པ་དང་བདག་མེད་ཕྲ་རགས་གང་ཡང་མ་རྟོགས་པའི། རྟོག་པ་ཡིད་ཤེས་ཀུན་གྱི་ཚོར་བ་ཡིན་པའི་ཕྱིར། བདག་མེད་ཕྲ་རགས་གང་ཡང་མ་རྟོགས་པའི་རྟོག་པ་ཡིད་ཤེས་ཀུན་གྱི་ཚོར་བ་དེ་ལ། རང་ཡུལ་དུ་བྱེད་པའི་ཚོར་བ་དེ་ལ་སོགས་པ། གོ་བ་དང་ཚོར་བ་ལ་སོགས་པ་དེ་ཉམས་སུ་མྱོང་རྣམ་པ་མ་ཡིན་ལ་ཞེས་པའི་སྐབས་ནས་བསྟན་པའི་ཚོར་བ་དེ། བདག་མེད་ཕྲ་རགས་ཚོར་བ་ལ་སོགས་པ་ཉམས་སུ་མྱོང་རྣམ་པ་མ་ཡིན་ལ་ཞེས་པའི་སྐབས་ནས་བསྟན་པའི། བདག་མེད་ཕྲ་རགས་གང་ཡང་མ་རྟོགས་པའི་རྟོག་པ་ཡིད་ཤེས་ཀུན་གྱི་ཚོར་བ་ལ་མ་ཡིན་པ་དང་། ཚོར་བ་ལ་སོགས་པ་ལྟར་ཞིབ་ཆ་གསུམ་མ་ཡིན་པ་དང་། གསུམ་མ་ཡིན་པ། བདག་མེད་ཕྲ་རགས་གང་ཡང་མ་རྟོགས་པའི་རྟོག་པ་ཡིད་ཤེས་ཀུན་གྱི་ཚོར་བ་དེ། ཚོར་བ་ལ་སོགས་པ་ལྟར་ཉམས་སུ་མྱོང་བའི་རྣམ་པ་ཅན་ཡང་མ་ཡིན་ཞེས་པའི་སྐབས་ནས་བསྟན་པའི་ཚོར་བ་ལ་ཚོར་བ་དེ་ལ། རང་ཡུལ་དུ་བྱེད་པའི་དེ་དོན་ལ་སོགས་པ་རྟོགས་པ་ཅན། འདི་ཚོ་ཆོས་ཅན་ལ་དབུ་མ་འཇུག་པ་ཞེས་པའི་སྐབས་སུ་འཇུག་པ། དབུ་མ་རྒྱ་ཆེ་བའི་སྒོ་ནས་འཇུག་པ་དེ་ཚོ་ལ། རྒྱ་ཆེ་བ་བསྟན་གྱི་འདུག་ལབ་རོ། དེ་ཡུལ་སྲོལ་ཆོས་ཀྱི་ལོ་ཆགས་རོ། མཁས་པ་གཞན་གྱི་ལུགས་ལ་ཨ་ནི་ག་རེ་གསང་བ་ཤེས་རབ་རྒྱ་ཆེ་བ་མ་བསྟན་པ་གཉིས་བཤད་ནས་རང་ལུགས་ལྟར་ན་ཨ་ནི་འོ་ལགས་སོ། ལོ་ཕྱི་མའི་རྗེས་སུ་འབྲང་བ་ཡིན་པའི་ཕྱིར། མ་ཁྱབ་པར་ཐལ་ལོ། མ་ཡིན་པར་ཐལ། དེ་རིགས་མ་ཡིན་པ་མ་ཁྱབ་པར་ཐལ། ཁྱེད་རང་གིས་བཤད་ཀྱི་དེ་རིགས་ཤེས་ཀྱི་ཡ་རྗེས་ཐོབ་ཆོས་ཅན་ལུང་རྗེས་སུ་འབྲང་བ་ཡིན་པའི་ཕྱིར། དངོས་སུ་མ་བསྟན་ཀྱང་། དངོས་སུ་མ་བསྟན་ཀྱང་བསྟན་ཞེས་པ་དེ་རྗེས་ཐོབ་ཆོས་ཅན་གྱི་ལུང་ཡིན་པའི་ཕྱིར། ཡང་དེ་ལྟར་རིགས་ཤེས་ལོ་ཕྱི་མ་རྗེས་སུ་འབྲང་བ་མ་ཡིན་པར་ཐལ། མ་ཡིན་པར་ཐལ། ལོ་སྔ་མ་རྗེས་སུ་འབྲང་བ་ཡིན་པའི་ཕྱིར། རྗེས་སུ་འབྲང་བ་ཡིན་པར་ཐལ། རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་པ་དང་། རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་པ་དེ་ལོ་སྔ་མ་མ་ཡིན་པར་ཐལ། ལོ་སྔ་མ་བསྟན་པ་དེ། རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་པ་དེ། རྒྱ་ཆེ་བའི་ལམ་གྱི་རིམ་པ་དངོས་སུ་བསྟན་པ་དེ་འགྲོ་གི་དེ་ནི། མ་རེད། ལོ་སྔ་མ་ཤེས་ཕྱི་མ་གཉིས་ཡོད་རོ། བསྟན་པ་དེ་ཤེས་པ་དེ་རྒྱ་ཆེ་བའི་ལམ་གྱི་རིམ་པ་དངོས་སུ་མ་བསྟན་ཀྱང་བསྟན་པ་དང་དབུ་མ་ལ་འཇུག་པ་གྲུབ་པའི་ཕྱིར། དེ་རོ། དེ་ལྟར། རྗེས་ཐོབ་ཆོས་ཅན་གྱི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་བསྟན་པ་དང་བཤད་པ་ཡིན་ཞེས་དངོས་སུ་བསྟན་པ་མི་བྱེད་པའི་ཕྱིར། གང་ག་ནི་དངོས་སུ་བསྟན་པ་ལ་གཞན་དག་འཇུག་པ་རྗེས་ཐོབ་ཆོས་ཅན་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་དངོས་སུ། འདི་ལྟར་ཡོད་དེ་རྟོགས་པའི་བློ་དེ་ལ་ཡོད་དེ་དངོས་ཀྱི་རྒྱུ་ཡིན་མི་ཆགས་མ་རེད། དེ་ལྟར་ཡང་རྟོགས་ན་དངོས་ཀྱི་རྒྱུ་ཡིན་ན། གང་ཟག་གི་རྒྱུད་ལ་དངོས་ཀྱི་རྒྱུ་ཡོད་ཀྱི་ཡོད་ད། མི་རྟག་པ་དངོས་ཡོད་དུ་བྱེད་པའི་བློ། ཡ་མི་རྟག་པ་དངོས་ཡོད་དུ་བྱེད་པའི་བློ་ཡིན་ན་གང་ཟག་གི་རྒྱུད་ལ་དངོས་ཀྱི་རྒྱུ་ཡོད་དུ་ཤག་འོ་རོ། མི་རྟག་པ་དངོས་ཡོད་དུ་བྱེད་པའི་བློ་ཡིན་ན་གང་ཟག་གི་རྒྱུད་ལ་དངོས་ཀྱི་རྒྱུ་ཡོད་དགོས་རོ། ད་ཡིན་ན། ཡ་གང་ཞིག་ན་ཡོད་གང་ཡོད་དུ་ཡོད་ག་རེ་ཅིག་ཡིན་ན་ཁོ་དངོས་ཡོད་དུ་བྱེད་པའི་བློ་དེ་ལ། ཡ་བློ་དེ་དངོས་ཀྱི་རྒྱུ་ཡོད་དེ། རྒྱུ་མེད་ལ་སྐྱེ་བའི་རྟེན་འབྲེལ་དང་རྒ་ཤི་གི་རྟེན་འབྲེལ་གཉིས་ནང་ན་འདུ་བ་ལམ་ཁ་ཚར། གང་འདྲ་ཞིག་དེ་ཡང་། འདུག་གི་ར་འདུག་གི་ར། འདི་འདུས་པའི་རྒྱུ་མཚན་ནི་ག་རེ་བྱ་བ་རེད་ལབ་ན། དང་པོ་ག་རེ་ལབ་ན་གསུམ་པ་ཉིད་ལ་དང་པོ་རྣམ་ཤེས་ཀྱི་རྟེན་འབྲེལ་ལྟ་བུ་དེ་སྐྱེ་མི་ཉིད་ན་ཉིད་ན་མ། སངས་རྒྱས་དཀོན་མཆོག་གི་མཚན་ཉིད་རྟོགས་སུ་ཤོག་མཚན་ཉིད་དེ་ལ་གོ་བ་རྙེད་སོང་རེད་ལ་སངས་རྒྱས་དཀོན་མཆོག་གི་མཚན་ཉིད་རྟོགས་པ་ལ། སངས་རྒྱས་དཀོན་མཆོག་གི་མཚན་ཉིད་རྟོགས་པ་ལ། སངས་རྒྱས་དཀོན་མཆོག་གི་ཡ་དེ་ཆོས་ཡ་དེ་ཚོ་སེམས་གཏོང་མི་ལ་ཡ་རྟོགས་པ་ཡིན་པ་ཡ་ཡིན་ས་ཡ་འདྲེ་ཆུ་ཡིན་འོ་ན་ཡིན་ས་བར་དོ་དང་བར་དོ་གསུམ་གྱི་ཡ་བར་དོ་གསུམ་གྱི་གོང་བུ་གཅིག་པ། གོང་བུ་དེ་དེ་དུ་གཅིག་པ། དེ་དུ་གཅིག་པ་རེད། གོང་བུ་གཅིག་པ་རེད། ཕྱི་མ་ནི་གཅིག་པ་རེད། འཁོར་ལོ་དང་པོ་ཆོས་ཅན། འཁོར་ལོ་དང་པོ་ཆོས་ཅན། གཞན་དབང་ཡིན་རུང་བདེན་པར་གྲུབ་པ་ཀུན་བཏགས་བདེན་པར་མ་གྲུབ་པ། འཁོར་ལོ་དང་པོ་ཆོས་ཅན། གཞན་དབང་ཡིན་རུང་བདེན་པར་གྲུབ་པ་ཀུན་བཏགས་བདེན་པར་མ་གྲུབ་པ། ཅི་ཞིག་ཏན་ཏན་གཅིག་པ་ཡིན་པའི་ཕྱིར། འཁོར་ལོ་བར་པ་ཏན་ཏན་གཅིག་པ་ཡིན་རུང་ད་ལྟ་ག་ཚོད་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་ཏན་ཏན་གཅིག་པ་ཡིན་པའི་རྒྱུ་མཚན་དེ། གཞན་དབང་ཡིན་རུང་བདེན་པར་གྲུབ་པ་ཀུན་བཏགས་བདེན་པར་མ་གྲུབ་ཏན་ཏན་གཅིག་པ་ཡིན་པའི་རྒྱུ་མཚན་དེ། འཁོར་ལོ་བར་པ་དང་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་པོ་དེ་ཏན་ཏན་གཅིག་པ་ཡིན་ཟེར་ཏེ། འཁོར་ལོ་བར་པའི་གནས་སྐབས་སུ་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་བསྟན་ཏེ། གཞན་དབང་ཡིན་རུང་རང་གི་མཚན་ཉིད་གྲུབ་པ་བསྟན་ལ་གོ་རེད། དེ་ལག་མ་རེད། འོ་སོ་པ་དེ་ལག་མ་རེད།